ཡ་ད་རི་ཀོར་ཌིང་སླེབས་པ་སོར་ཅིག་ད་ང་ཚོ་ཁ་སང་སྔོན་མ་བསླབ་རྒྱུ་འདི་རེད། ཤེས་བྱ། ཤེས་བྱ་ལ་དབྱེ་ན་འདུས་བྱས་དང་འདུས་མ་བྱས། ཡང་མིན་ན་རྟག་པ་དང་མི་རྟག་པ། ཨ་ནི་དངོས་པོ་དང་དངོས་མེད། ཨ་ནི་ག་རེ་ཟ། བྱས་པ་དང་མ་བྱས་པ། ད་ག་ནང་བཞིན་ག་རེ་ཟེར་བ་རེད། ད་ག་རེ་ཟེར་བ་རེད། འདུས་བྱས་དང་འདུས་མ་བྱས་འདུག་སེ་བྱས་ནས་དབྱེ་བ་ཕྱེ་ར། དབྱེ་བ་ཕྱེ་སྟངས་ཅིག་ད་འདུས་བྱས་ལབ་ན་འདྲ་འདུག་མི་རྟག་པ་ཟེར་ན་འདྲ་འདུག་དངོས་པོ་ཟེར་ན་འདྲ་འདུག་བྱས་པ་འདི་ལ་དབྱེ་བ་ག་ཚོད་ཡོད་ལ། གཟུགས་བྱས། ཤེས་པ་བྱས། ལྡན་མིན་འདུ་བྱེད་ཟེར་འདི་གསུམ་འདི་ཡོད་བྱས། ད་འདིའི་ནང་ལོགས་ལ་ང་ཚོ་གཟུགས་ཟེར་འདི་ལ་ཨ་ནི་ཕྱི་གཟུགས་དང་ནང་གཟུགས་གཉིས་བྱས། གཟུགས་ཕྱི་གཟུགས་འདི་ལ་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱ་སྐྱེ་མཆེད་དང་ཚང་མ་འགྲོ་ཚར། ད་ཚང་མ་བསླབ་ཅིང་། ནང་གཟུགས་འདི་ལ་ག་རེ། མིག་གི་དབང་པོ། རྣ་ཡི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་འདི་ཚོ་ཚང་མ་བསླབ་ཚར། ད་འདི་གས་འདི་ཚང་མ་ང་ཚོ་འགྲོ་ད་སློབ་ཚན་འདྲ་བོ་ཆ་ཚང་བསླབ་ཚར། ད་དེ་རིང་ང་ཚོ་བསླབ་ཡས་འདི་ནི་ཤེས་པ་ལབ་ཡས་མཁྱེན་སོང་། ད་འདུས་མ་བྱས་འདི་ལ་ང་ཚོ་རྣམ་པ་ཐམས་ཅད་པའི་རྟག་པ་དང་ཨ་ནི་ག་རེ་ཟེར། རེས་འགའ་བའི་རྟག་པ་ཟེར་འདི་ང་ཚོ་རྗེས་མ་བསླབ་ཡས་བྱས། ད་ང་ཚོ་དེ་རིང་བསླབ་ཡས་འདི་ཤེས་པ་རེད། ད་ཤེས་པ། ད་ཤེས་པ་གི་སྐོར་ལ་རྒྱས་པོ་ཞེ་པོ་ཅིག་ང་ཚོ་དེ་རིང་བསླབ་ཡས་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ཤེས་པ་གི་སྐོར་ལ་ཚང་མ་བློ་རིག་ནང་ལོགས་ལ་མ་འོངས་པ་ལ་ད་རྗེས་མ་ཁྱེད་རང་ཚོ་བློ་རིག་སྦྱང་ཡོད་ག་ད་བློ་རིག་ནང་ལ་ད་ཆ་ཚང་ཅིག་གསལ་པོ་ཞེ་པོ་ཅིག་ཐོན་གྱི་རེད། ཨ་ནི་དེ་རིང་དེ་བསླབ་མི་དགོས་པ་བྱས། གལ་སྲིད་དེ་རིང་ཤེས་པ་སྐོར་ལ་ངོ་སྤྲོད་ཙམ་ཅིག་ཞུ་ཡ་ཡིན། ད་ཤེས་པ་ལབ་ན་ག་རེ། གསལ་ཞིང་རིག་པ་ཟེར་ལ། ད་ཤེས་པ་ལབ་ཡ་དེ་ངོ་བོ་ག་རེ། གསལ་བ། ངོ་བོ་དེ་གསལ་བ། ཨ་ནི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་རིག་པ། བྱས་ཙང་གསལ་བ་ལབ་ཡ་དེ་དོན་དག་ག་རེ་ཟེར་དགོས་རེད། གསལ་བ་ཟེར་ན། གསལ་བ་ལབ་ཡ་དེ་ང་རང་ཚོ་ནམ་རྒྱུན་གཟུགས་ཅན་ཡིན་ན་ག་རེ། རྡུལ་ཕྲན་མང་པོ་ཚུར་སྦྱར་ནས་ཨ་ནི་གཟུགས་ཅན་ཆགས་པ་རེད། ང་ཚོ་གཟུགས་དཔེར་ན་ང་ཚོ་གཟུགས་པོ་འདི་ཚོ་ག་རེ། རྡུལ་ཕྲན་ཆུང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 ་ཚུར་སྦྱར་ནས་གྲུབ་བཞག་རྒྱུ་ཞིག་ཡིན་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། གཟུགས་ཅན་འདི་གི་འདི་འདི་རེད་བ། ད་འདི་འདྲའི་རྡུལ་ཕྲན་ཚུར་གྲུབ་ནས་བྱུང་བཞག་རྒྱུ་མ་ཡིན་པ་བྱས། འོ་འདི་ཤེས་པ་ལབ་ཡ་འདི་དྭངས་མ་ཞེ་པོ་ཅིག་ག་ད་གསལ་པོ་ཞེ་པོ་ཅིག་ཡིན་པ། འོ་རྡུལ་ཕྲན་ཚུར་གྲུབ་ནས་སྦྱར་ནས་གྲུབ་བཞག་རྒྱུ་མ་ཡིན་པ་དེ་འདྲའི་གི་ཆ་ནས་གསལ་བ་ལབ་ཡ་ཅིག་གོ་བ་ལེན་གྱི་ཡོད་རེད། ཡང་གསལ་བ་ལབ་ཡ་གོ་བ་ཅིག་ག་རེ་ལབ་ན་ཤེས་པ་འདི་ཨ་ནི་ག་རེ། མེ་ལོང་ནང་བཞིན། མེ་ལོང་ལབ་ན་ཧ་གོ་ར། ཤེལ་སྒོ་ཡོད་ར། ཤེལ་སྒོ་ནང་བཞིན་ཨ་ནི་སོ་སོའི་གི་ག་ལ་ང་ཚོ་ཤེས་པ་འདི་གི་དཔེར་ན་ངའི་མིག་གི་ཤེས་པ་འདི་གིས་འདི་ཁ་པར་འདི་མཐོང་གི་ཡོད་པ་ཡིན་ན། ཁ་པར་འདི་མཐོང་གི་ཡོད་པ་ཡིན་ན། ངའི་མིག་གི་ཤེས་པ་ནང་ལ་ཁ་པར་འདི་ཁྲ་ལམ་མེ་ཤར་གི་ཡོད་རེད་བ། མིག་གི་ནང་ལ་ཐབས། ཤེས་པ་འདི་ནང་ཏག་ཏག་ཤར་གི་ཡོད་རེད་བ། བྱས་ཙང་། ཕ་གིའི་ཤེལ་སྒོ་ལ་ང་ཚོའི་གི་གདོང་ལ་སོགས་པ་འདི་གས་འདི་ཕ་གིའི་ཁྲ་ལམ་མེ་ཤར་གི་ཡོད་རེད། འདི་ནང་བཞིན་ཕྱིའི་ཡུལ་འདི་གས་འདི་ཚང་མ་ནང་གི་ཤེས་པ་སྒང་ལ་ཁྲ་ལམ་མེ་ཤར་གི་ཡོད་པ་ཡིན་ཙང་། འདིའི་ཆ་ནས་ཡང་ཤེས་པ་འདི་གསལ་བ་རེད་ཟེར་ནས་ཡང་ལབ་སྟངས་གཅིག་འདི་འདྲ་ཡོང་གི་རེད། ཡང་གསལ་བ་ལབ་ཡའི་གོ་བ་གསུམ་པ་འདི་ག་རེ་སྦྱར་དགོས་རེད་ལབ་ན། གསལ་བ་ལབ་ཡ་འདི་ཤེས་པ་ཁོ་རང་གི་རང་བཞིན་འདི་གཙང་མ་རེད། དཔེར་ན་ང་ཚོ་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་ལབ་ཡ་འདི་འདི་ཤེས་པ་སྐྱོན་གྱི་རིགས་འདི་ཡོད་ར། སྐྱོན་གྱི་རིགས་ཚང་མ་ཤེས་པའི་གི་རང་བཞིན་མ་རེད། ཤེས་པའི་གི་ངོ་བོ་མ་རེད། དབྱིན་ཇི་གི་ཚིག་ལ་ཞུས་ན་ནེ་ཅར་ལབ་ཡོད་ད། ནེ་ཅར་འདི་མ་རེད་ཟེར་བ་ད། ནེ་ཅར་ཡིན་པ་དཔེར་ན་ང་ཚོ་དུག་ལོག་སྒང་གི་དྲེག་པ་བརྗོད་ར། དུག་ལོག་སྒང་གི་དྲེག་པ་འདི་དུག་ལོག་གི་ནེ་ཅར་ཡིན་པ་ཡིན་ན་ག་ཚོད་བཀྲུས་པ་ཡིན་ན་དག་ཡ་ཡོད་མ་རེད་བ། ཁོ་ནེ་ཅར་མ་རེད། ཊེམ་པོ་རི་རི་ཆགས་ཏེ་དབྱིན་ཇི་གི་ཚིག་ལ་ཞུས་ན་ཊེམ་པོ་རི་རི། ཁོ་གློ་བུར་བ་རེད་ཟེར་བ་དང་། གློ་བུར་བ། ཡང་མིན་ན་སུ་པར་ཕི་ཤལ། སུ་པར་ཕི་ཤལ་ལབ་ན་གློ་བུར་བ་ཆགས་བསྡད་ཡོད་རེད། རེད་བ། བྱས་ཙང་དྲི་མ་དེ་ཤེས་པའི་གི་རང་བཞིན་ལབ་ན་སེམས་ཀྱི་རང་བཞིན་ལ་ཡོད་མ་རེད། ག་རེ་འདི་གློ་བུར་བ་རེད། བྱས་ཙང་ཤེས་པ་ཁོ་རང་གི་ངོ་བོ་ག་རེ། རང་བཞིན་འདི་ག་རེ་ལབ་ན་ནེ་ཅར་འདི་ག་རེ་ལབ་ན་གཙང་མ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་གསལ་བ་ལབ་ཡ་གོ་བ་འདི་ར་སོ། གོ་བ་འདི་འགྲིག་སོང་། འདི་གཙང་མ་ཆགས་སོང་། ཆགས་སོང་གི་ལ། ཚང་ཆགས་སོང་། འོ་ད་འདིར་རིག་པ་ལབ་ཡ་དེ་རིག་པ་ལབ་ཡ་དེ་འཛིན་པ་ལབ་ཡ་དེ། འཛིན་པ་ལབ་ན་འདྲ་འདུག་མཐོང་བ་ལབ་ན་འདྲ་འདུག་འདི་ཨེ་འདྲ་འཇུ་བ་འདྲ་བོ་དེ་རེད་བ། དབྱིན་ཇི་གི་ཚིག་ལ་ཞུས་ན་ཧོལ་ཌི། ཤེས་པ་གིས་རང་གི་ཡུལ་ག་རེ་མཐོང་བ་ཡིན་ལ་འདི་འཇུས་བཞག་གི་རེད་ཟེར། ཏག་ཏག་ཁོ་རང་འཇུ་ཡས་ཀྱི་ལས་ཀ་དེ་བྱེད་ཐུབ་པ་རེད་ད། འདི་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་རིག་པ་ཟེར། དཔེར་ན་ང་ཚོ་མིག་གིས་འཇུ་ཐུབ་པ་ལ་མིག་གིས་རིག་སོང་ལབ་ཀྱི་འདུག་ཁམས་པ་འདི་ཚོ་ཡིན་ན་མིག་གིས་མཐོང་སོང་ལབ་ཀྱི་འདུག་རིག་སོང་ལབ་ཀྱི་འདུག་ཁོང་ཚོས། མིག་གིས་རིག་སོང་ཟེར་མཁན་དེ་འདྲ་མང་པོ་ཡོད། ཁྱོད་ཚོ་ནང་ཁམས་པ་ཡོད། ཁམས་པ་ཡོད་མ་རེད་བ། ཁམས་པ་འདི་ཚོ་མིག་གིས་མཐོང་སོང་ལ་མིག་གིས་རིག་སོང་ཟེར། མི་གཅིག་འདི་ལ་མར་འགྲོ་བ་མཐོང་སོང་ལབ་ན་ཁོ་ཚོས་རིག་སོང་ཟེར་ཚིག་འདི་བེད་སྤྱོད་བཏང་། རིག་དང་མི་རིག་ཟེར་ཚིག་འདི་བེད་སྤྱོད་བཏང་ད། འདི་རིག་འདི་འདི་རེད་ད། ང་ཚོ་རིག་གནས་ཀྱི་རིག་ཟེར་དེ་ད་ག་རང་རེད། ཨ་ནི་ར་གི་གུ་རི་ག་རིག་ཟེར་དེ་ཡང་བྱེད་ལས་ཀྱི་ཆ་ནས་མཐོང་བ། འཛིན་པ། དེ་ཚོ་ལ་གོ་དགོས་ད། རིག་པ་ཟེར་དེ་དོན་དག་རིག་པ་ལབ་ཡ་དེ་འཛིན་པ་ཟེར་དེ་གོ་དགོས་ད། མཁྱེན་སོང་། འོ་ད་དེ་འདྲས་ཀྱི་ཆ་ནས་གོ་དགོས་ད། ཤེས་པའི་གི་མཚན་ཉིད་ག་རེ་ལབ་ན་གསལ་ཞིང་རིག་པ། གསལ་བ་ལབ་ཡ་དེ་ལ་གོ་བ་མི་འདྲ་བ་མང་པོ་སྦྱར་ཡ་འདུག་ར་འཕྲོད་སོང་། འདི་གཙང་མ་ཆགས་སོང་། ཨོ་ཤེས་པའི་གི་མཚན་ཉིད་ར་འཕྲོད་སོང་། ཚང་མ་ལ་འགྲིག་སོང་། ཨོ་གི་ར། ད་ང་ཚོ་མ་འགྲོ་ད་ཤེས་པ་ལ་དབྱེ་ན་ག་ཚོད་ཡོད་རེད། ད་བློ་རིག་པ་ཤེས་པ་གསུམ་དོན་གཅིག་རེད་ད། བློ་ཟེར་ན་རིག་པ་ཟེར་ན་རོ། ཤེས་པ་ལབ་ཡ་དེ་དོན་དག་དེ་གཅིག་པ་གཅིག་རྐྱང་རེད་ད། མཁྱེན་སོང་། ཨོ་འདི་བྱས། ད་འདི་ལ་དབྱེ་ན་ག་ཚོད་ཡོད་རེད། བློ་རིག་པ་ཤེས་པ་གསུམ་ལ་དབྱེ་ན་དབང་ཤེས་དང་ཡིད་ཤེས། ད་དབྱེ་སྟངས་མང་པོ་ཡོད་རེད། བློ་ལ་བདུན་དུ་དབྱེ་བ་དང་། བློ་ལ་གཉིས་སུ་དབྱེ་བ་དང་། བློ་ལ་གསུམ་དུ་དབྱེ་བ་ཟེར། ད་འདི་ཚང་མ་བློ་རིག་ཁག་ཏུ་སྦྱང་ཡ་ཡོད། ད་ཡིན་ན་ང་ཚོ་ད་ལྟ་འདི་གཉིས་ནང་ལ་ཚུར་བསྡུས་ན། བློ་ཐམས་ཅད་ཚུར་བསྡུས་ན་དབང་ཤེས་དང་ཡིད་ཤེས་གཉིས་ཀྱི་ནང་འདུས་རེད། དབང་ཤེས་ལབ་ན་ང་ཚོ་མིག་རྣ་བ་སྣ་ལྕེ་འདི་ཚོ་གི་ཤེས་པ་འདི་ཚོ་ནང་འདུས་ཡ་བྱས། ཡིད་ཀྱི་ཤེས་པ་ལབ་ན་ནང་སེམས་ཟེར་བརྗོད་ར། ནང་གི་ཡིད་ཀྱི་ཤེས་པ། དབང་ཤེས་ལྔ་མ་ཡིན་པའི་གི་ཤེས་པ་དེ་གི་དེ་ལ་ཡིད་ཀྱི་ཤེས་པ་ལབ་དགོས་ར། འོ་ད་འདི་ནང་ཚུར་འདུས་འགྲོ་གི་རེད་ཟེར། ཡིད་ཀྱི་ཤེས་པ། ད་དབང་ཤེས་ལབ་ན་ག་འདྲ་ཅིག་ལ་གོ་དགོས་རེད་ལབ་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེ་བའི་ཨ་ནི་མིག་གི་ཤེས་པ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་ཁྲིད་དོ། ད་དེ་ཡང་ཏིག་ཧའི་ལའིཊ་འདྲ་བོ་ཞིག་མ་བྱས་ན་ཁྱོད་ཚོ་མཐོང་གི་རེད། བདག་རྐྱེན་དབང་པོ་དེ་གཟུགས་ཅན་པ་ཅིག་དགོས་རེད་ཟེར་བ་ད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན། མཁྱེན་སོང་། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་དབང་པོ་གཟུགས་ཅན་པ། དཔེར་ན་མིག་གི་ཤེས་པ་ཡིན་ན། མིག་གི་ཤེས་པ་དེ་དབང་ཤེས་རེད་ལབ་དགོས་ར། མིག་གི་ཤེས་པ་དེ་དབང་ཤེས་རེད་ལབ་ཀྱི་ཡོད་ད། མིག་གི་ཤེས་པ་དེ་དབང་པོ་གཟུགས་ཅན་པ་དེ་ག་རེ་ལབ་ན་མིག་གི་དབང་པོ་དེ་རེད་ད། མིག་གི་དབང་པོ་མིག་རིལ་ནང་ལོགས་ལ་ཁ་སང་ང་ཚོ་བཤད་ཡིན་པ། རེཌ་སེལ་ཁ་སང་ཀོན་སེལ་དང་རོཌ་སེལ་ལབ་ཡ་དེ་ཚོ་བསྡད་ས་ད་གནས་དེ་ག་དེ་མིག་གི་དབང་པོ་ལབ་ཀྱི་ཡོད། ད་འདི་དབང་པོ་གཟུགས་ཅན་པ་དེ་ལ་བརྟེན་ནས་མིག་གི་ཤེས་པ་དེ་སྐྱེ་གི་ཡོད་པ་ཡིན་ཙང་། ཨ་ནི་མིག་གི་ཤེས་པ་དེ་ལ། མིག་གི་ཤེས་པ་ཟེར་དེ་དབང་ཤེས་ཟེར་དེ་འདི་འདྲ་འདྲ་ཅིག་དགོས་རེད་ཟེར། དབང་ཤེས་ག་རེ་ཡིན་ལ་རང་གི་བདག་རྐྱེན། རང་གི་ཐུན་མོང་མ་ཡིན་པའི་ཨ་ནི་རྐྱེན་འདྲ་བོ་དེ། རྐྱེན་འདི་ག་རེ་ལབ་ན་དབང་པོ་གཟུགས་ཅན་པ་ཅིག་ལ་བརྟེན་ནས་སྐྱེ་དགོས་རེད། ད་ཡིད་ཀྱི་ཤེས་པ་ལབ་ཡ་དེ་དཔེར་ན་ང་རང་ཚོ་ད་ལྟ་ཨ་མ་དྲན་པའི་དྲན་པ་ཞིག་སླེབས་ཀྱི་རེད་བ། ཁྱེད་རང་ཨ་མ་དྲན་པའི་དྲན་ཡ་ཡོད་རེད། ཕ་ཡུལ་དྲན་པའི་དྲན་པ་སླེབས་ཀྱི་རེད། ནང་དྲན་པའི་དྲན་པ་སླེབས་ཀྱི་རེད། སོ་སོའི་གི་ལུང་པ་དྲན་པའི་དྲན་པ་སླེབས། དེ་དྲན་པ་དེ་གའི་དེ་ལ་དབང་པོ་གཟུགས་ཅན་པ་ཡོད་མ་རེད། ཁོ་ནང་སེམས་ཀྱི་ཐོག་ནས་སྐྱེ་ཡ་རེད་བ། དེ་མིག་དང་དེ་ཚོ་དབང་པོ་དགོས་ཀྱི་ཡོད་མ་རེད། ཨ་མཆོག་དགོས་ཀྱི་ཡོད་མ་རེད། མིག་དགོས་ཀྱི་ཡོད་མ་རེད། སྣ་ཁུང་དགོས་ཀྱི་ཡོད་མ་རེད། ཁོ་སྐྱེ་གི་རེད་བ། དྲན་པ་དེ་གའི་དེ་སྐྱེ་གི་རེད་བ། འོ་ད་འདི་རིགས་འདི་ག་རེ་ལབ་ན། ཨ་ནི་དབང་པོ་གཟུགས་ཅན་པ་ལ་བརྟེན་དགོས་ཀྱི་ཡོད་པ་འདི་ག་རེ་ལབ་ན་ཡིད་ཀྱི་ཤེས་པ་ཆགས་རེད། བྱས་ཙང་དབང་ཤེས་དང་ཡིད་ཤེས་གཉིས་ཁྱད་པར་འདི་འདི་ཡོད་རེད་ཟེར་ད། དབྱེ་བ་ག་ཚོད་ཡོད་རེད་ལབ་ན་དབང་ཤེས་འདི་ལ་ལྔ་ཡོད་རེད། མིག་གི་ཤེས་པ། རྣ་ཤེས། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེའི་ཤེས་པ། ལུས་ཀྱི་ཤེས་པ། འདི་ལྔ་དེ་རེད་ད། མཁྱེན་སོང་། འོ་ད་འདི་རེད། ད་མིག་ཤེས་ཟེར་ན་ག་རེ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་གི་དབང་པོ་དེ་ལ་སྐྱེ་དགོས་རེད། ད་མིག་གི་དབང་པོ་དེ་ལ་སྐྱེ་དགོས་རེད། འོ་འདི་འདྲ་ཅིག་དགོས་རེད། ཨ་ནི་རྣ་བའི་དབང་པོ་དེ་ད་རེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་རྣ་བའི་དབང་པོ་རེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་སྣ་ཡི་དབང་པོ་ལ་བརྟེན་ནས་སྐྱེ་གི་རེད། རྣ་ཤེས་ཡིན་ན། ལྕེ་ཤེས་ཡིན་ན་དེ་ནང་བཞིན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལྕེའི་དབང་པོ་ལ་བརྟེན་ནས་སྐྱེ་འགྲོ་གི་རེད། ལུས་ཀྱི་ཤེས་པ་ཡིན་ན་དེ་དེ་བཞིན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལུས་ཀྱི་དབང་པོ་ལ་བརྟེན་ནས་སྐྱེ་གི་རེད། འདི་བར་དུ་མགོ་ཚོས་སོང་། ཁྱེད་རང་ཚོས་ཧ་གོ་སོང་། བསླབ་རྒྱུ། འདི་འདྲའི་ལབ་ཀྱི་ལ་རེད། དེ་རིགས་ལམ་མ་ཞིག་མ་རེད་ཀྱི་ལ། རིགས་ལམ་མ་ཅིག་རེད། ང་ཚོ་ཁ་སང་བསྡུས་གྲྭ་འགྲོ་བསྡད་མ། བྱས་ཙང་ཁྱོད་རང་ཚོ་བསྡུས་གྲྭ་འགྲོ་བསྡད་ར་ནི་བསྡུས་གྲྭ་ནང་ར་ད་ལྟ་ནི། ཁ་སང་ང་ཚོ་བསྡུས་གྲུབ་མཐའ་རེད་ང་ཚོ། ལ། གྲུབ་མཐའ། གྲུབ་མཐའ་ཡིན་པ། ང་ཚོ་གྲུབ་མཐའ་བསླབ་བསྡད་ཡོད། གྲུབ་མཐའ་ང་ཚོ་མཚམས་ནི་བསྡུས་གྲྭ་བསླབ་དགོས་ལབ་ཡིན་པ། གཟའ་ཟླ་བ་རེད་མིག་དམར་རེད་ཅེས་ལབ་མ་སོང་། ངས་ཁ་སང་ལབ་ཡིན་དྲན་སོང་། ཁྱེད་ཚོ་འཛིན་གྲྭ་ལབ་མ་སོང་། ལབ་སོང་གི་ལ། ལབ་སོང་གི་ལ། དེ་ད་ཁྱོད་ཚོ་བརྗེད་ཚར་ཡིན་ཟེར། ཨ་ལེ་སྔོན་ལ་བསྡུས་གྲྭ་འདི་ཚར་བ་བྱེད་དགོས། རྗེས་ལ་གྲུབ་མཐའ་འགྲོ་དགོས། ཨ་ནི་དེ་ལས་སྤྱོད་འཇུག་ཡང་མིན་ན་སྤྱོད་འཇུག་སྔོན་ལ་འགྲོ། གྲུབ་མཐའ་མཐའ་མ་དེ་ལ་འགྲོ་ནས་འགྲིག་ར། གསལ་པོ་ཆགས་སོང་། ཞེས་བྱེ་བྲག་སྨྲ་བ་ནང་འདོད་ཚུལ་མང་པོ་ཅིག་ད་ལྟ་བསྡུས་གྲྭ་ནང་སྐད་ཆ་དེ་གི་སླེབས་ཀྱི་ཡོད་ཡིན་ཙང་བསྡུས་གྲྭ་སྔོན་ལ་མ་ཤེས་ན་འགྲིག་གི་མི་འདུག་འདི་ཡིས་ང་ཚོ་ཟག་བཅས་དང་ཟག་མེད་ཟེར་དང་ཨ་ནི་ཅིག་གི་འདི་ཚོ་སྐད་ཆ་མང་པོ་ཞིག་འགྲོ་ས། འོ་འདི་ཚོ་བྲིས་དེ་ནི་ང་ཚོ་མགོ་ཚོས་ཡ་ཆེད་དུ་སྔོན་ལ་བསྡུས་གྲྭ་དེ་གི་དེ་ཡག་པོ་ཤེས་ན་ཟེར་ལབ་ཡིན་པ། འགྲིག་སོང་ད། འགྲིག་སོང་གི་ལ། འོ་དེར་ད། ངས་ཁ་སང་འདི་མཐའ་མ་འདི་ལ་ངས་ཞུས་ཡིན་ད། བསྡུས་གྲྭ་བསླབ་ཀྱི་ཡིན་ད་ཟེར་ལབ་ཡིན། ལབ་མ་སོང་། ངས་ལབ་ཡིན་དྲན་སོང་། ལགས་སོ་ལགས་སོ་ལགས་སོ་གི་ལ། འོ་བྱས་ཙང་ནི། ཨ་རོ། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་འདི་བར་དུ་མགོ་ཚོས་སོང་ཡ་དང་པོ། ཤེས་སོང་། ངས་བསླབ་པ་འདི་ག་དེ་ཤེས་སོང་། ཤེས་པ་ལབ་ཡིན་ན་ག་འདྲ་ཅིག་ལབ་རེད། ཨ་ནི་དབང་ཤེས་ལབ་ན་ག་འདྲ་ཅིག་ལབ་རེད། ཡིད་ཤེས་ཟེར་ན་ག་འདྲ་ཅིག་ལབ་རེད། འདི་ཤེས་སོང་། ཤེས་སོང་། ཨ་ཙི། ཨོ་རྒན་ལགས་ཤེས་སོང་། ཨོ་ལ་ཡ་ལ་དཀའ་ལས་རེད་འདུག་ཨོ་འདི་བྱས་ད། ཡང་རྒན་ལགས་གཅིག་འོ་ལ་ད་གཞན་པ་ཚང་མ་མགོ་མ་ཚོས་ན་ཡང་ཚར་ར་ཡང་། གཅིག་གིས་འོ་ལབ་ར་གཞན་དག་མགོ་མ་ཚོས་ཀྱི་འདི་ཚོ་ཤེས་མ་སོང་ལབ་ལ་ཡག་པོ་ར། མགོ་ཚོས་སོང་ཚང་མ་ལོ་ཨ་ནི། མགོ་ཚོས་སོང་རྒན་ལགས། ཡ་ཡ་ཐུགས་རྗེ་གནང་། ཡ་ད་འདིར་ཡིད་ཀྱི་ཤེས་པ། ད་ཡིད་ཀྱི་ཤེས་པ་འདི་ག་རེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་མ་གཟུགས་ཅན་པ་དེ་མ་རེད། བདག་རྐྱེན་ཡིད་ཀྱི་དབང་པོ་རང་བྱ་བ་ད། ཡིད་ཀྱི་དབང་པོ་དང་ཡིད་གཉིས་ལོགས་ཀ་ཁྱད་ཡོད་མ་རེད། སྤྱིར་བཏང་གཅིག་པ་རེད་ད། ལོགས་ཀ་དེ་འདྲ་ཁྱད་ཡོད་མ་རེད། ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེ་གི་རེད་ད། རང་ཡིད་ཤེས་ཟེར་དེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་ཤེས་པ་གཅིག་གོ་རེད། དཔེ་ཆ་བཞག་ན་ཨ་མ་དྲན་པའི་ཤེས་པ་དེ་ཆོས་ཅན། ཨ་མ་དྲན་པའི་དྲན་པ་ཡོད་ར། དྲན་པ་དེ་གི་དེ་ག་རེ་ལབ་ན་ཡིད་ཀྱི་ཤེས་པ་རེད། ད་དེ་མཁྱེན་སོང་། འོ་ད་དེ་འདྲའི་འདྲ་ཞིག་གོ་རེད། ཡ་ད་འདི་བར་དུ་འགྲིག་པ་བྱས། ད་ང་ཚོ་འདི་བར་དུ་ལ་ཤེས་པ་ཟེར་ཡ་དེ་ཚར་སོང་ད། ང་ཚོ་འདི་ཤེས་རྒྱུ་ད་གིན་ང་ཚོ་ལྟེ་བའི་འདི། ད་འདི་དོན་དག་ག་རེ། ག་ཆེ་ཆེ་སོང་། ཆེ་མ་སོང་། ཨོ་རྒན་ལགས། ག་དྲི་བ་ཡོད། ཆེ་མ་སོང་། ཡ་ད་འདི་ཆེ་སོང་། མ་རེད་པ་ཆེ་སོང་རྒན་ལགས། ག་རེ་ཆེ་སོང་། དྲ་རྒྱ་ཆེ་སོང་། དྲ་རྒྱ་ཆེ་སོང་རྒན་ལགས། ཨ་ལས། ཨ་ལས་ཁྱོད་ཚོ་ག་རེ་གོ་བརྡ་འཕྲོད་མ་སོང་། ད་གིན་ག་ནས་ཆེ་སོང་ངས་ཧ་གོ་མ་སོང་། དེ་ལས་ཤེས་པ་དེ་དབྱེ་བ་དེ་མགོ་ནས་རྒན་ལགས་མགོ་ནས་བལྟས་སོང་། འོ་དེ་ནས་ཆེ་སོང་། ཨ་ལས་འདི་ལས་ཁྱེད་དམིགས་བསལ་ཁྱེད་ཞུས་མེད་ད། ཡ་ད་ལྡན་མིན་འདུ་བྱེད་ཟེར་དེ་ཡིན་ད། ཁྱེད་ཚོ་ཆེ་སོང་ན་ལམ་སང་ལ། ལྡན་མིན་འདུ་བྱེད་ཟེར། ད་ལྡན་མིན་འདུ་བྱེད་འདི་ལ་ཨ་ནི། ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཟེར་ན་ངོ་བོ་ཟེར་ན་ག་རེ་ལབ་ན། འདི་རེད། གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་ད་དངོས་པོ་ལབ་ན་འདྲ་འདུག་འདུ་བྱེད་ལབ་ན་འདྲ་འདུག་འདི་གས་དེ་ཚང་མ་ལྡན་མིན་འདུ་བྱེད་ལབ་པ་རེད་ཟེར་ད། ལྡན་པ་མ་ཡིན་པའི་འདུ་བྱེད་མཁྱེན་སོང་། ལྡན་པ་མ་ཡིན་པའི་འདུ་བྱེད་ཟེར་དེ། ད་ལྡན་པ་མ་ཡིན་པ་ཟེར་དེ་གོ་བ་དེ་སྤྱིར་བཏང་ནས་ལེན་སྟངས་འདྲ་མི་འདྲ་མང་པོ་འབྱུང་གི་འདུག་སྟེ། སྤྱིར་བཏང་ལྡན་མིན་ཟེར་དེ་མཚུངས་པར་ལྡན་པ་མ་ཡིན་པ། ཤེས་པ་དང་མཚུངས་པར་ལྡན་པ་མ་ཡིན་པ་ཟེར་གོ་དགོས་ཡོད་ས་རེད། ཤེས་པ་དང་མཚུངས་ལྡན་མ་ཡིན་པ། དེ་འདྲའི་འདྲ་ཞིག་གོ་དགོས་ཟེར་འདུ་བྱེད་ལབ་ཡོད་ས་རེད། ད་དེ་གོ་བ་རགས་པ་འདྲ་ཞིག་མེད་འགྲོ། 100%་ཞུ་ཤེས་མ་སོང་། ལྡན་མིན་འདུ་བྱེད་ཟེར་དེ་གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་ད་དངོས་པོ་ལབ་ན་འདྲ་འདུག་མི་རྟག་པ་ལབ་ན་འདྲ་འདུག་འདུ་བྱེད་ད་འདི་འདྲའི་ཅིག་ལ་ལྡན་མིན་འདུ་བྱེད་ལབ་རེད། ཨ་སོ། གཟུགས་ཤེས་གང་རུང་མ་ཡིན་པའི་འདུ་བྱེད། ད་དབྱེ་ན་འདི་འགྲིག་སོང་། ལྡན་མིན་འདུ་བྱེད་ཀྱི་མཚན་ཉིད་འདི་འགྲིག་སོང་། གོ་བ་རག་སོང་། འགྲིག་སོང་རྒན་ལགས། ཨོ་ཡ། ད་འདི་ནས་དབྱེ་བ་འདི་ལ། དཔེ་འདྲ་དཔེ་མཚོན་འདྲ་ག་རེ་བཞག་ལབ་ན་ལྡན་མིན་འདུ་བྱེད་ཡིན་ངེས་འདི་ག་ལ། སྐྱེ་བ་ང་ཚོ་སྐྱེ་ཡ་དང་གནས་ཡ་དང་འཇིག་ཡ་ལ་སོགས་པ། འདི་གས་འདི་ཚང་མ་ག་རེ་ལབ་ན། གཟུགས་ཡང་མ་རེད། ཤེས་པ་ཡང་མ་རེད། ད་འདི་གས་འདི་དངོས་པོ་རེད་བ། ཁོ་སྐྱེ་ཟེར་ཁོ་མི་རྟག་པ་ར་འཇིག་འགྲོ་གོ་ར། འཇིག་ཟེར་དེ་འཇིག་ཡིན་པ་ར། གནས་སྐྱེ་གནས་འཇིག་གསུམ་གྱི་ཆ་འདི་གས་ཚང་མ་ལྡན་མིན་འདུ་བྱེད་རེད། ད་ག་ནང་བཞིན་དུས། དུས་ལབ་པ་ཡིན་ན་དུས་ཟེར་དེ་མི་རྟག་པ་ར་འགྱུར་བ་འགྲོ་གོ་ར། འདི་ག་རེ་ལབ་ན་ཤེས་པ་ཡང་མ་རེད་གཟུགས་ཡང་མ་རེད། འདི་ལྡན་མིན་འདུ་བྱེད་ནང་བཞག་པ་རེད། ད་ག་ནང་བཞིན་ལོ། ཟླ་བ། ཞག་འདི་ཚོ་ཚང་མ་ག་རེ། ཨ་ནི་ལྡན་མིན་འདུ་བྱེད་ནང་བརྩི་དགོས་རེད་ཟེར་ད། གསལ་པོ་ཆགས་སོང་། འོ་ད་འདུག་སེ་འགྲོ་ཡ་རེད་ད་ང་ཚོ། ད་འདི་བྱས། ད་འདི་ག་ནང་བཞིན་ང་ཚོ་ཕྱོགས་ཀྱི་ཆ་ནས་བརྩིས་ན། ཕྱོགས་ཀྱི་ཆ་ནས་བརྩིས་ན་ཤར་ལྷོ་ནུབ་བྱང་ཟེར་ཕྱོགས་ཟེར་འདི་ག་འདི་མི་རྟག་པ་རེད། འདི་ག་འདི་ལྡན་མིན་འདུ་བྱེད་རེད། གཟུགས་ཡང་མ་རེད་ཤེས་པ་ཡང་མ་རེད། ད་གང་ཟག་ལབ་ན་ང་ཚོ་མི། མི་འདི་ག་འདི་ག་རེ་ལབ་ན་གཟུགས་ཡང་མ་རེད་ཤེས་པ་ཡང་མ་རེད། འདི་ག་འདི་ལྡན་མིན་འདུ་བྱེད་རེད། བག་ཆགས་ཟེར་བརྗོད་ར་ང་ཚོ་བག་ཆགས། ལས་ཀྱི་ཅིག་བཞག་པའི་བག་ཆགས་ལས་འདི་ཚོ་ཡང་མི་རྟག་པ་རེད་བ། འདི་གའི་འདི་ཡང་ག་རེ་ལབ་ན་ཨ་ནི་ལྡན་མིན་འདུ་བྱེད་རེད། གཟུགས་མ་རེད་ཤེས་པ་ཡང་མ་རེད། ལྡན་མིན་འདུ་བྱེད་རེད། ད་ག་ནང་བཞིན་དངོས་པོ་བྱས་པ་མི་རྟག་པ་ལབ་ན་ཡང་གཟུགས་ཡང་མ་རེད་ཤེས་པ་ཡང་མ་རེད། ལྡན་མིན་འདུ་བྱེད་ནང་བརྩི་དགོས་རེད། ཨ་ནི་བུམ་པ་གི་ཆུ་སྐྱོར་བའི་བྱ་བ། བྱ་བ་རིགས་ཚང་མ་ག་རེ་ལབ་ན་ལྡན་མིན་འདུ་བྱེད་ནང་བརྩི་དགོས་རེད་ཟེར། ད་བྱ་བ་ལབ་ན་ལྡན་མིན་འདུ་བྱེད་ནང་བརྩི་འགྲོ་བ་རེད། ད་འདི་དཔེ་མཚོན་ཙམ་རེད། དཔེ་མཚོན་ཙམ་དེ་རེད། ད་ལྡན་མིན་འདུ་བྱེད་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན། དབྱེ་ན་ག་ཚོད་གཉིས་ཡོད་རེད་ཟེར། ལྡན་མིན་འདུ་བྱེད་ལ་དབྱེ་ན་ག་ཚོད་ཡོད་ལབ་ན་གཉིས། གཉིས་ནང་ལ་ག་འདྲ་བརྩི་དགོས་རེད་ལབ་ན། གང་ཟག་ཡིན་མཁན་གྱི་ལྡན་མིན་འདུ་བྱེད་ཅིག་དང་གང་ཟག་མ་ཡིན་མཁན་གྱི་ལྡན་མིན་འདུ་བྱེད་ལ་བརྩི་དགོས་རེད། ད་འདི་ལ་མིང་བཏགས་སྟངས་ཅིག་ག་རེ། སྲོག་དང་ལྡན་པའི་ལྡན་མིན་འདུ་བྱེད། སྲོག་དང་མི་ལྡན་པའི་ལྡན་མིན་འདུ་བྱེད་ཟེར་མིང་ཅིག་བཏགས། ཡང་ན་གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དང་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དེ་ག་འདྲ་ལབ་ན་འགྲིག་རེད་ད། སྲོག་དང་ལྡན་པའི་ལྡན་མིན་འདུ་བྱེད་དང་སྲོག་དང་མ་ལྡན་པའི་ལྡན་མིན་འདུ་བྱེད་ལབ་ཡ་ཐ་སྙད་སྦྱར་སྟངས་མི་འདྲ་བ་རེ་སྦྱར། ད་དོན་དག་གཅིག་པ་རེད། ད་གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དེ་ལས་སླ་བོ་ར། བ་ཕྱུགས་བྱས། མི་བྱས། དྲ་རྒྱ་ཆད་སོང་བས་རུ་ཤན་པ་ཚོ། ཆད་སོང་། ཡ་ད་ཆད་སོང་ད། ཆད་སོང་རྒན་ལགས། ཨོ། ཡང་སྐྱར་ཚུར་སླེབས་སོང་། ད་ང་ཚོ་ནེཊ་ཝོརཀ་སྙོབ་གི་མི་འདུག་ད། སྙོབ་པའི་རེ་བ་བྱེད་ཀྱི་ཡོད་ད། ཡ་ད་འགྲིག་སོང་། གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དང་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་ཡིན་པ། ད་ནང་མཚམས་འདི་ཡིན་པ། རེད་རེད། ཡིན་པ། ཨོ། ད་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དེ་ག་རེ་ལབ་ན་དུས། རྒྱང་གྲགས། ལོ། ཟླ་བ། ཞག་ཚེས། དེ་ཚང་མ་ག་རེ་ལབ་ན་གང་ཟག་མ་ཡིན་པ་རེད། གང་ཟག་མ་རེད་བ་ད་འདི་གི་དེ། མ་རེད། ཨོ་ད་འདི་གི་དེ་གང་ཟག་མ་ཡིན་པའི་ལྡན་མིན་འདུ་བྱེད་རེད། ད་འདི་བར་དུ་ལ་ང་ཚོ་ཚང་མ་འདྲ་བོ་ཅིག་ཚར་བ་འདྲ་བོ་བྱས་ད། འདི་བར་དུ་ལ་ཕལ་ཆེར་ཚར། ད་རྒྱུ་འབྲས་སྐོར་སླེབས་འདུག་ད་དང་པོ་བ་ལ་འདི་ཅིག་འདུག་ད་ང་ཚོ་ད་གིན་བཤད་དེ་འདི་ཚར་ད། ད་ང་ཚོ་རྗེས་ལ་རྟག་པ་གི་སྐོར་ལ་བཤད་ཡིན་ད། སང་ཉིན། ད་འདི་གསུམ་དང་འདི་ཚར་སོང་། འདུ་བྱེད་འདི་ལ་གསུམ་ཡོད། གཟུགས་ཀྱི་སྐོར་ལ་བཤད་ཚར་ར་ང་ཚོ་ཁ་སང་། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ། གཟུགས་འདི་ལ་ཕྱི་གཟུགས་དང་ནང་གཟུགས་གཉིས། ཕྱི་གཟུགས་འདི་ལ་གཟུགས་སྒྲ་དྲི་རོ་རེག་བྱ། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ། རོ་ཡི་སྐྱེ་མཆེད། རེག་བྱ་སྐྱེ་མཆེད་དེ་ཚོ་རེ་རེ་བྱས་ནས་བཤད་ཡིན་པ། ད་འདི་ནས་ཤེས་པ་ཟེར་དེ་རིང་བཤད་ཚར་སོང་། ལྡན་མིན་འདུ་བྱེད་ཟེར་བཤད། ད་ང་ཚོ་འདུ་བྱེད་ཟེར་ཚང་མ་ཚར་སོང་ད། ད་འདུས་མ་བྱས་རྟག་པ་ལབ་ཡ་དེ་ལ། རྟག་པ་འདི་ལ་རིགས་གཉིས་ཡོད། ད་འདིའི་སྐོར་ལ་ང་ཚོ་སང་ཉིན་བཤད་ཡ་བྱེད། དེ་རིང་མཚམས་འདི་བཞག་ཞུ། འགྲིག་སོང་། འགྲིག་སོང་རྒན་ལགས། འོ་ཡ། ད་ངས་དང་པོ་རི་ཀོར་ཌིང་འདི་བཞག།